ཨོ་དང་པོ་དེ་ལ་ཚང་མར་འཚམས་འདྲི་ལས་ཡང་བསྐྱར་འགོ་ནས་གཅིག་ད་ད་རིང་ང་ཚོ་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་དེ་ལ་ཡོ། ཅན་དྲ་པུར་ལ་ང་ཚོ་ཚོང་རྒྱག་ས་ས་ཆ་ལ་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་ཨ་ནི། ད་ང་འདུག་ཁྲོམ་ས་ཕྱོགས་འགྲོ་དུས་ཡོ། ད་དེ་ཁོ་རང་དེ་ནཱ་རེལ་ཏུང་ལེན་པ་ང་། अब मेरा फोटो निकलता क्या? कुछ बोलना चाहेगा? हाँ। बोलो ना। ये साले मंत्री लोग मादरचोद है, उनकी माँ की। हाँ यार, बोले बा। ये छोड़ दो, ये छोड़, ये मत चलो यार। ओ सर। मुझे ये नहीं जमता है ना, मेरा स्टाइल अलग है ना, है कि नहीं? हेलो, क्या हुआ? अच्छा, अच्छा, घूर के दिख रहा है, ऐसा लग रहा था, सॉरी। नहीं, घूर के देखना अच्छा नहीं है ना, अच्छी बात है। उनको लगा ऐसे शायद। अभी दो दो कैमरा हो गया। ཨོ་ཉམས་ལ་ད། དེ། དེ། ཚུར་ཕྱོགས་ཕྱོགས་ཀྱི་ང་ཚོ་འདི་ཁྲོམ་ས་བྱེད་རོགས། རྒྱབ་ལ་འདི་ཀོན་སི་ཊྲག་ཤན་འགྲོ་བསྡད་ཀྱི་འདི་པིག་ཅར་ཧོལ་རེད། ད་ང་ཉེ་ལམ་ནས་སླེབས་ཡོད། ཨ་མ་ཡི་ཁ་ས་ག་ལ་སོང་ཟེར། ཉེ་ལམ་ནས་འགྲོ་ན་ཚེ་ཐུང་གི་རེད་ལ་ཟེར། ཁྱེད་ཚོས་འདི་ལ་ཡིད་ཆེས་བྱེད་མཁན་ཡོད་ན། ཨོ་བ་ལ་ཆེན་ནང་སྐྱོ་རུ་བྱེད་རོགས། ཉེ་ལམ་ནས་འགྲོ་མི་ཉན་རེད་ཟེར་ཨ་མ་གིས། ང་འདྲ་ཡིད་ཆེས་མེད་ཨ། ཡིད་ཆེས་བྱེད་ཀྱི་མེད་ཨ། ཨ་ནི། ཨེ་ནི་ཝེ་སི། ད་ཁྲོམ་སར་སླེབས་སོང་རོ། ཨ་ནི་ཁྱེད་ཚོས་གླིམ་ཆུང་ཆུང་གཏོང་ད་རེས་ལ་སི་ཊི་ཌེ་ད། ད་ཐེངས། स्कार्फ वगैरह नहीं क्या ऐसा? ཁྲོམ་ས་བདུད་ཡོད་དུ་བཙོང་སྟེ། वैसा ही वो, उसको भी बना सकते हैं, वैसा ही वो बनेगा। ཡ། ད་དེ་ད་ད་རིང་ང་ཚོ་ཅ་ལག་འདུག་སུ་སུ་རྒྱ་ཆེ་རོ། སངས་རྒྱས་བཟོས་ཚར་ད་ཁོང་ལ། དེ་རྐུབ་བཀྱག་ཅིག་གང་ཡིན་ན། བྷ་ར་དར་ད། ཨ་ནི། ཅོ་ཉི་མ་ཚེ་རིང་། རོ། खाली नहीं किया क्या? बैठने वाला क्या आज? बैठने वाला है आज। मत बेचो। ནི་ཁོ་ར་ད། ཅོ་མི་བྱེད། ད་འདི་ད་ལྟ་ཟླ་བ་གསུམ་ནང་མ་བྱུང་གི་དེར་ཉི་མ་གཅིག་ནང་རྒྱག་ལེ། ཀེམ་ར་སྒོར་མོ་ག་ཚོད་སྤྲད་ཀྱི་རེད། ཨ་ཀེམ་ར་སྒོར་མོ་ག་ཚོད་སྤྲད། ལ་ད་ལ་ད། ལ་ད། ངས་སྤྲད་འོ་ཁྱེད་རང་ག་ཚོད་དགོས་ན་སྒོར་མོ་2000 3000ལ། སྒོར་མོ་2000 3000ལ་ངས་ཅིག་ཀེམ་ར་ངས་ཀྱི་སྲོ་ག་ཅིག་འདུག་རེད། ཨ་ནི། हो गया सर, हर्ष। अभी अब रेडी है क्या? ये कहाँ? ध्यान नहीं है बेचारा। बंडलची रस्सी दे दो। आहे माझ्या खिशात। आहे का? ཕྱིན་འགྲོ་བར་ད། ཨ་མ་ཀྱི་ཕྱིན། जाओ ना अभी उशान। ཡང་ནས་རེད། ཁོ་བན་ཌལ་དེ་ཡག་པོ་བསྡམས་ཐུབ་མི་འདུག་སྙིང་རྗེ་དེ། དེ། འདི་ཕ་ལོབ་རེད་དེ། འདི་ག་ཟེར་ན་ཕ་ལོབ་རེད་དེ། བན་ཌལ་འདི་ག་ནང་འཐེན་དགོས་མ་རེད་དེ། དངོས་གནས་ཡག་པོ་བསྡམས་བསྡམ་ངེས་བྱུང་ན་ཡག་དེ། འདི་ག་ཟེར་དེ། तिकडं खुल्ला आहे का नाही तर पण आता गेट खुल्ला आहे, पण तो तिकडं खुल्ला आहे का? कौन सा? दरवाजा। ये वाला? हो, आगे वाला। आगे वाला यहाँ से गया ना अभी, कोई भी नहीं गया क्या? हम नहीं गया ना सर, यहाँ से अभी नहीं। फर्स्ट टाइम गया क्या? लेने की देनी तो नहीं पड़ेगा ना? ང་ཚོ་འདིར་སླེབས་པ་ཤམ་ནི་གི་དེ། འདི་པུ་ར་ལ་ང་དགའ་འདུག་སྟེ། ཏོ་ཏོ། थोड़ा जान दो। वाला आया कचरा फेंकने। ང་ཚོ་རུམ་ལ་འགྲོ་རྒྱུ་རེད། किसी डालता तो बंडल तो बोल। अरे तू तो बोलेगा यार, तू तो बोलेगा बेटा। वो भी सही बात है। नहीं। ང་ཚོ་རུམ་བཏགས་ན། རུམ། སེམས་པ་སྐྱོ་ཡོད། སེམས་པ་སྐྱོ་རུམ། མིག་ཆུ་ཤོར་གི་ད་ལ། དོ། སེམས་པ་ཨ་ནི་སྐྱོ་དོག་འདི། ཨེ་འདྲ་བདེ་བོ་དང་ང་ཚོ། ཚོང་རྒྱག་ལས་སླ་པོ་ཡོད་མ་རེད་ད་གྲོགས་པོ་ཚོ། འདི། འདི་ན་འདི་འོར་ད་ཉི་མ་ཉི་མ་ང་ཚོ་བསྡད་ས་འདིར་ད། ཨ་མ་པཱ་ལགས་དང་ཁོང་ཚོ་སྙིང་རྗེ། དཀའ་ལས་རྒྱག་རྒྱག་རྒྱག་འདི་ན་འདི་འོར་ད་དེང་སང་། ད་ང་ཚོ་ད། སྣང་བ་སྐྱིད་ཁྲེར་མར་སྡོད་ང་ཚོ། འོན་ཏེ་ད་ལྟ་རུམ་གཏོང་ས་གི་ཚོ་ག་འདྲ་འདུག་ཉི་མ་ང་ཚོ་འདི་ན་ཅ་ལག་བཞག་ས་བྱས་བསྡད་ས་ད་ཆ་ཚང་ད་ག་རང་རེད་ད། འོན་ཏེ་འདི་རུམ་འདི་དྲི་མ་ཁ་དེ། ཅིག་ཡོ་བཞའ་ཚན་གྱི་དྲི་མ་ཅིག་ར་མ་གི་ཞིམ་པོ་འདུག་སྟུ་གི། ཅིག་ནོ་སི་ཊལ་ཇིག་ལས་རོ། སྔོན་མ་ཅིག་ཆུང་ཆུང་དེ་ཆུང་ཆུང་གི་ཅིག་ད་ཡག་ད་ཤི་པུ་ར་འདི་ཆེ་ཇོ། ལས་ཇོ། ཨུ་ལས་ཆེ། ཨ་འདི་ཤ་ཤི། ཕེ་ནོ། ཡ། ད་དེ་ང་ཚོ་ཅ་ལག་དབོར་ས་ཡིན་པ། ད་འགྲོ་ཡང་ཅ་ལག་ཡོད་རེད་ཡ་ལེ། ལེན་གི་ལེན་གི་སྟོན་རོགས་ཞུ་གི་ཚོ་ལ་ཡ་མ་ཐུབ་ད། དེ་ད་ད། ཨ་ནི་ང་ཚོ་རིག་ཤ་མེད་པའི་རྐྱེན་གྱིས་ད་ང་ཚོ་རིག་ཤ་གཅིག་དབོར་ཚར་བའི་རྗེས་ལ་ཡ་གཅིག་དགོས་དེ་ཨ་ནི་ང་ཚོ་དེ་ལ་སུམ་མདོ་དེ་ལ་ང་ཚོ་དོ་ཆུ་ཐོག་རྐུབ་བཀྱག་ལ་བསྡད་ཆེད་ཁ་མ་ཡ་ནས་འདུག་བསྡད་པ་ཡིན། ཨ་ནི་ཀ་སི་ཊོ་མར་རེ་ཟུང་ཞིག་སླེབས་ཀྱི་འདུག་ཡིན་པ་ཡིན་ནའི་ཁ་ཤས་ཀྱིས་ཉོ་གི་འདུག་ཁ་ཤས་ཀྱིས་ཉོ་གི་མི་འདུག་ཁ་ཤས་ཀྱིས་ཀྱག་ཀྱག་བྱས་ནས་འགྲོ་གི་འདུག་སྒོར་མོ་1400་གི་ཅ་ལག་ལ་སྒོར་མོ་500་བ་དེ་འགྲིག་གི་མེད་ལབ་ནས་འགྲོ་གི་འདུག་ག་རེ་ག་རེ་བྱས་ནས་ཟེར་ན། ཁོ་ཚོས་ང་ཚོ་སྡུག་སུ་རྒྱག་མཐོང་དུས་ད་མོ་སྐྱེས་པའི་ཁྱོ་ག་རེད་དྲན་ནས་མི་འདུག་འདུག་ཀྱག་ཀྱག་བྱེད་མཁན་ཡང་མང་པོ་སླེབས་སོང་། ཉོ་མཁན་ཡང་མང་པོ་སླེབས་སོང་། ཨ་ནི་ང་ཚོ་དེ་ལ་འདུག་ཁ་མ་རྒྱག་ནས་བསྡད་པ་ཡིན། ཨ་ནི་ཁ་མ་རྒྱག་དེ་ན་ཡང་སྐྱིད་པོ་རེ་ཞིག་འདུག་ད་སྐྱིད་པོ་སོང་ཞིག་འདུག་ཡིན་པ་ཡིན་ནས། ང་ཚོ་གི་ཁ་མ་ཡག་རྒྱག་ན་སྐྱིད་པོ་འདུག་ཨ། ཁ་མ་མི་ག་ལ་ཁ་བཏང་འདྲ་ཕྱིན་བསྡད་ན། ཡང་ཨེ་ནར་ཇི་སྡུག་ཅག་ཅིག་འགྲོ་གི་འདུག་ཨ། འདི་འདྲ་བོ་རེད་ཤག་ང་ཚོའི་ཁ་མ་དེ་ད་ལྟ་མི་ག་ལ་ཁ་བཏང་ཡང་ཁ་མ་དེ་མ་བཏང་ང་རང་ཚོ་ཟླ་བ་སྐྱིད་པོ། ཨ་ནི་ཚོང་བརྒྱབ་ཚར་བའི་རྗེས་ལ་ད་ག་རེ་ག་རེ་བྱེད་ཀྱི་ཡོད་པས། ཨ་ནི་ཁོ་རང་ཚོ་གི་ད་འཆར་གཞི་རུ་ད་ཨེ་འདྲའི་སྐོར་ལ་ར་ཡིན་པ། ཨ་ནི་ད་འདི་ལ་ཁ་ས་སྐར་མ་15་ཞིག་དེ་ཡིན། སྐར་མ་15་དེ་ཡོད་དེ་སྐྱིད་པོ་ཞིག་ད་བྱུང་སོང་། ཨ་ནི་ང་ཚོས་རིག་ཤ་སླེབས་པ་ད་དུ་ལས་ཀ་དེ་བྱས་པ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། वाढतेच का आता तू? བན་ཌལ་པུ་ར་དེ་ཁོ་ར་བདམས་རྒྱུ་རེད། ཧར་ཤི་གི་དེ་པུ་ར་དེ་ཁོ་ར་འགྲོ་འགྲོ་བདམས་ཡོད་རེད། देखो, सब समोसा पकौड़ा और ये मोमोज पूरा यहाँ मिल या। चलो अभी भाई, या। चाबी यो यो ngato mi to. चलो अभी त बाय बाय। पटेल बाय दा। Bye, love you. Tsering. अरे हर्ष ने आज गिफ्ट दे दिया हम लोग को, बहुत बढ़िया गिफ्ट दिया। हर्ष जी, यहाँ आना, थोड़ा शक्ल दिखाना। Oh, thank you so much. ཨོ་ད་དེ་ཁྲོམ་ས་མི་ཚང་མ་གི་གཏུབ་ས་རྒྱག་ས་འདུག་ར། མཐོང་དང་ཚང་མ་སྟོང་པ་སྟོང་རྐྱང་རེད་ར། འདི་ཁ་ཤས་འདུག་སེ་ཨོར་བསྡད་ཡོད་རེད། དེ་ནས་ང་ཚོ་ད་ཁ་ལོར་ད་དེ་རིང་ཉི་མ་གྲང་བ་འགྲོ་ཆགས་པ་རེད། ཨ་ནི་ཅ་ལག་ག་འདྲ་བླུག་གི་ཡོད་མེད་ངས་ཁྱོད་ཚོ་ཚང་མར་སྟོན་ཚར་ཡོད་ར། འདི་གོང་གི་བརྙན་ཐུང་ལ་སྟོན་ཡིན། དེ་རིང་ཡང་ད་དེ་རིང་ད་བའི་ཉི་མ་མཐའ་མ་འགྲོ་རེད་ད། ཚོང་པ་ཚང་མ་གཏུབ་ས་རྒྱག་ཚར་ར། ཡ་ཡ་ཨ་ནི་ཚང་མ་ལྕགས་པོ་བྱེད། རྒྱབ་སྐྱོར་འདུག་སེ་མུ་མཐུད་ནས་ཡག་པོ་གནང་རོགས་བྱེད། ཨ་ནི་ད་ང་གཞིས་ཆགས་སླེབས་ར། ཨ་ནི་བརྙན་ཐུང་ནི་འོ་ར་ཧང་སང་གི་ཡག་པོ། ཁྱད་མཚར་པོ། འཇོག་ཚ་པོ་ཀྱག་ཀྱག་ཚ་པོ་ག་རེ་ལབ་ནས་ད་ང་ཚོ་འགྲིག་གི་རེད་ད། མོ་འདི་བཟོས་ཀྱི་ང་རང་གི་དམིགས་ཡུལ་རུ་ཅིག་འཁྱེར་ཡོད། ཨ་ནི་ཁྱེད་ཚོ་ཚང་མ་ལ་ད་ངས་ཨེན་ཊར་ཊེན་མེན་ཊི་མི་འདུག་100%། ཡ་ཡ་ཨ་ནི་ཚང་མ་ལ་ལྕགས་པོ་བྱེད། Peace. और आंटी जी, हम लोग जा रहे हैं ना, कैसा लग रहा है? अच्छा नहीं लग रहा, आप जा रहे तो गमेगा नहीं हमको। अच्छा। तो मिस करेगा हम लोग को? हाँ। अच्छा। बहुत बढ़िया। तो आप अच्छे से रह जाएगा। आप भी अपना ख्याल रखना। जी अम्मा। अगले साल जल्दी आना। ओके। मिस करेगा, ठीक है? ठीक। आशीर्वाद दे दो हमको। आशीर्वाद मैंने पहले ही दिया आपको। कैमरे में फिर से देना पड़ता है, दिखाना पड़ेगा ना। चाय। अभी खत्म हो गया क्या उषान? बहुत। ए, हिंदी। हाँ, एक, दो, हाँ। चल, बंद, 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 बंद। इधर ढक्कन बंद। हाँ, शुरू, शुरू। हो गया टाइट। हाँ। बस। अभी इसको क्या करना है, इधर से जाना। अभी नहीं गिरेगा अभी। नहीं गिरेगा, नहीं गिरेगा। अभी नहीं गिरेगा। चांस इतना सपोर्ट है, चारों तरफ सपोर्ट करके रख दिया। हाँ, आस्ते आस्ते जाओ। अभी इधर से जाओ। रोड है। चलो संदीप भाई।